कौन है? आपा है? हम आप दोनों ही मर गया। कौन है? तुम्हारा भाई है। ये टेढ़ा हो गया। རྐང་པ་འདི་ང་ཁ་ཐུག་ཆེན་པོ་འདུག་ཅོག་ཙམ་པ་རེད། ད་འོ་ཐུག་སུ་ཐུག་སུ་ལ་ཟིན་གྱི། उधर वाला। वो भी ऐसा है। ये भी ऐसा है। ऐसा है। གཉིས་ཅན་དུ་ཆེ་ཤོས། कितना नहीं? ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་མུ་ཏ་གི་ཨ་ནི་ད་ལྟ་ཚོང་ཁང་གི་བཀའ་དྲིན་ཆེ་ཆེ་ད་ལྟ་ར་ཡར་སླེབས་རོ། ཨ་ནི་ཚོང་ཁང་ཅ་ལག་བོ་ནི་རྒྱན་སླེབས་ར། ཨ་ཙི་མོ་གི་སྒོར་མོ་100ཏག་ཏག་རྒྱག་སྒོར་མོ་100ཡི་ཅ་ལག་ཉོ་བྱེད་རྒྱབ། ཨ་ནི་ང་ཚོ་མཉམ་དུ་རོགས་པ་དང་བཀྲ་ཤིས་ཀྱི་ཅ་ལག་ཉོ་བྱེད་རྒྱབ་ཕྱིན་སླེབས་རོ། ད་ལྟ་ར་ཡར་སླེབས་ཡིན། ཨ་ནི་འདུག་སེ་ད་མུ་ཏ་གི་ད་ཁོ་རང་ད་ད་ལྟ་བར་དུ་ཟླ་བ་བཞི་འགྲོ་གི་རེད་བ། ཨ་ནི་བཞི་ལ་ད་དངོས་གནས་ཁོ་རང་ངེད་ཀྱིས་ད་ཅིག་དཀའ་ལས་དེ་ཚོ་ཧང་སང་རྒྱག་ཡིན་ལབ་ན་འགྲིག་གི་རེད་བ། དངོས་གནས་ཁོ་རང་དཀའ་ལས་ཞུ་རྒྱག་ཡིན། དངོས་གནས་ཁོ་རང་ངས་ནང་གི་ལས་ཀ་བཞག་བྱེད་རོགས། ད་ཁོ་དངོས་གནས་ཁོ་རང་ང་ཚོ་གི་ད་དང་པོ་གི་གནས་སྟངས་དངོས་གནས་ཁོ་རང་ཧང་སང་ཞེད་སྣང་ཚ་བོ་རེད། ད་ཁྱོད་ཚོས་ཕལ་ཆེར་བརྙན་ཐུང་དང་པོ་དེ་ལྟ་ཡོད་ན། དང་པོ་དང་པོ་ཁོ་ཡིན། དང་པོ་ནད་པ་ག་འདྲས་ཡོད་མེད་དངོས་གནས་ཁོ་རང་ཟླ་བ་དྲུག་ས་ཆ་གཅིག་ཁོ་རང་ལ་རོ། བ་ལ་ཞལ་ལ་མི་འདུག་ད་རྡོ་བྱས་རོ། ཨ་ནི་འདི་ག་ལ་རྩ་སྟེང་སྟེང་ཨེ་འདི་ཁོ་རང་ཟླ་བ་དྲུག་བཞག་ཤག་ཨ་འདི་ག་ལ་རྒྱབ་པུ་ར་རྨ་བཟོས་ཤག་རྐང་པ་པུ་ར་ཨེ་འདི་འཁུམས་ཚར་ཤག་དྲི་མ་ཁ་བོ་འདུག་ད་ཉི་མ་ལྔ་བཅུ་ཞིག་ང་མཐོང་མེད་པ་འདྲ་ཡིན་ན་ཁོ་ཤི་ཡ་རང་རེད་ཤག་འདི་སྐབས་སུ་ད་ངེད་ཀྱི་ང་ཚོའི་གྲོགས་པོ་ཅིག་ཨེས་ཝི་ལེཇ་གི་གྲོགས་པོ་ཅིག་ང་ལ་ཨ་ནི་ཨེ་འདི་ཅིག་ནད་པ་ལྷག་ཤག་ལབ་ནས་ང་བསྟན་བྱས། ཨ་ནི་ངས་བརྙན་ཐུང་བཟོས་བྱས། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་མང་པོ་ཅིག་ཨ་ནི་ཞལ་འདེབས་ཧང་སང་ཡག་པོ་སྤྲད་ཡོད་རོ། སྤྲད་པའི་ཞེས་སོང་། ཨ་ནི་ངེད་ཀྱིས་ཨ་ནི་ལམ་སང་ཁོ་རང་འདི་གི་སང་ཉིན་རང་ད་ཁོ་ཡི་སྤུན་ཀྱག་དེ་ཚོས་ད་འདི་སྐབས་སུ་ཡ་ཕྱིན་མི་འདུག་སྤུན་ཀྱག་གསུམ་ཟེར་རོ། ཨ་ནི་འདི་སྐབས་སུ་ཨ་ནི་ལམ་སང་ཁོ་རང་མེ་སོ་སྨན་ཁང་ལ་JSS ཧོ་སི་པི་ཊལ་ཁྲིད་འགྲོ་རེད། དེ་ནས་ཁྲིད་འགྲོ་བའི་སྐབས་སུ་དང་པོ་ནད་གཡོག་རྒྱུ་ང་མ་རག་ནས་ཕྱི་མི་ཤི་མྱངས་སོང་། ཨ་ནི་རྒྱ་གར་གཅིག་འགྲོ་གི་ལ་ཡང་འདི་རྐང་མཚམས་ལ་འགྲོ་གི་མེད་ལ་ཡང་གཅིག་ཡང་འདི་ལ་ཆེ་ལགས་ཟེར་ལ་སན་ཏོ་ཤི་གིས་ཁོ་རང་ཧང་སང་ཡང་རོགས་པ་བྱས་ཡོད་རེད། ཨ་ནི་མེ་སོ་སྨན་ཁང་ལ་ཟླ་བ་གསུམ་བཞག་པ་དང་ཚོ་ཟླ་བ་གསུམ་མེ་སོ་སྨན་ཁང་ལ་ཉར། སྨན་ཁང་ལ་ད་འགྲོ་སོང་མང་པོ་འགྲོ་ཡོད་རེད། འདི་ག་ལ་སན་ཏོ་ཤི་ཁོ་རང་ལ་གླ་ཆ་ཞིག་སྤྲད་དགོས་རེད། ཨ་ནི་པ་རུ་ལ་བདུན་ཕྲག་གཅིག་གཅིག་པ་རུ་ལ་ང་ཚོ་ང་དང་བཀྲ་ཤིས་ཚོ་སྐོར་ར་རྒྱག་ཏིས་བེ་བུ་ལུ་ལུ་མ་སྤྲད་ན་ནི་སྐོར་ར་དེ་ངས་མ་ར་ན་དཀའ་ལས་ར། ད་སན་ཏོ་ཤི་ལ་ད་ང་ཚོ་གླ་ཆ་བེ་བུ་ལུ་ལུ་སྤྲད་ཡོད་ར། ཨ་ནི་འདི་བྱས་ནི་ནད་གཡོག་རྒྱུ་ངན་པི་ཤ་རག་ན་ཨ་ནི་ནད་གཡོག་རྒྱུ་ངན་མེད་ན་ཚར་དང་ང་ཚོ་འདི་ཐུག་མ་ར་སྨན་ཁང་ལ་ར། ཨ་ནི་ང་ནང་ལ་སྤུ་གུ་ཡོད་རེད། ཨ་ནི་སྤུ་གུ་ཆུང་ཆུང་འདི་ཡོད་ར། ཨ་ནི་དེ་བྱས་ནས་ཨ་ནི་སན་ཏོ་ཤི་ཁོ་རང་གིས་སྙིང་རྗེ་རོགས་པ་བྱེད་བྱས་ལགས་སེ་མ་སེ་ཟླ་བ་གསུམ་ཁོ་བསྡད་ཡོད་རེད། ནད་གཡོག་རྒྱུ་ནི་ར། ཨ་ནི་ལགས་སེ་ཟླ་བ་གསུམ་ཕར་བཞག་ཨ་ནི་འདི་རྗེས་ལ་ད་ཁོ་རང་ལ་སྔོན་ནས་ག་ཀུ་ཤི་བསྟན་མེད་ད། ནང་མི་འདུག་ནང་ཁོ་ཡིག་ཆ་འགྲོ་ཅིག་ཨ་དྷར་ཀར་དང་རེ་ཤན་ཀར་དང་ག་ཀུ་ཤི་མི་འདུག་ཁོ་པུ་རུབ་མི་འདུག་ད། ཨ་ནི་དེ་ཨ་ནི་ཚུར་སླེབས་བྱས་ད་དང་པོ་ཁོ་ལ་ནང་ཅིག་བརྒྱབ། ནང་བརྒྱབ། ནང་བྱས་ཚོང་ཁང་བྱས་ད་ནང་གི་གཡས་གཡོན་གྱི་ནང་ཆས་ཚང་མ་ཉོས། སྨན་ཁང་ཟླ་བ་གསུམ་བཞག་ཨ་ནི་ད་ཁོ་རང་གི་ཡིག་ཆ་ཨ་དྷར་ཀར་པེན་ཀར་རེ་ཤན་ཀར་ད་ཆ་ཚང་ཅིག་ངས་བཟོས་ས་ཡིན་རོ། བཟོས་བྱས་ཨ་ནི་ཁོ་བེང་ཨེ་ཀའུན་ཊི་ཡིན་ཅེས་བཟོས་ནས་བཞག་ཡོད། ད་ཚང་མ་ད་ལྟ་བརྙན་ཐུང་ནང་ཕལ་ཆེར་གཟིགས་ཀྱི་རེད་རོ། ཚང་མ་བཟོས་ནས་བཞག་ཡོད། དཀའ་ལས་ཧང་སང་རྒྱག་ཡོད་རོ། ས་ཆ་ཡི་ཁོ་ཡོད་ཁང་པ་རྒྱག་པ་ཁང་པ་རྒྱག་ཡོད་སྐབས་སུ་ཁང་པ་ས་ཆ་དང་པོ་སྤུན་ཀྱག་གཅིག་དེ་ས་ཆ་མ་སྤྲད་ནས་སྤྲད་རོགས་བྱེད་མི་དང་པོ། ཨ་ནི་ཡག་ཅིག་མ་ཅིག་སྐད་ཆ་བཤད་ཡག་ཅིག་མ་ཅིག་ལགས་སེ་ཨ་ནི་ས་ཆ་ཞིག་རག་རོ། ས་ཆ་རག་དེ་ཨ་ནི་ཁང་པ་བརྒྱབ་ཚོང་ཁང་བརྒྱབ་བྱས་ནས་ཨ་ནི་ཧང་སང་ཁོ་ར་ཟླ་བ་བཤད་དེ་ངས་ཤི་མི་ཤི་དཀའ་ལས་བརྒྱབ་ཡོད་རོ། ད་ངས་ལག་པ་འཆང་ས་ཡོད་ཤོར་རེད་ད། ད་ཤུགས་སྐྱེ་བ་ཅིག་རོ་སྙིང་རྗེ་ད་ཁོ་རང་ཨ་ནི་ད་ང་རང་ཡི་ད་ལྟ་བར་དུ་ད་དངོས་གནས་ལོས་ཡོད་ད་བརྙན་ཐུང་བཟོས་བྱས་རོ། གོ་ཆོད་ཤག་བསམ་གི་ད་ལྟ་བར་དུ་ཡུ་ཊུབ་བཟོས་བྱས་ད་ངས་མི་གཅིག་ད་དངོས་གནས་ཁོ་རང་ངས་ཧྲ་ཐག་ཐག་བཟོས་ཀྱི་ད་ལྟ་བར་དུ་ཡིན་དེ་ཅིག་གསོན་པོ་ད་མི་ཤི་ཤི་ཤི་གཉིས་ལ་ཡང་བླངས་ཐུབ་སོང་རོ། དངོས་གནས་ཁོ་རང་འོ་དེ་ང་རང་དེ་དགའ་བོ་འདྲ་བྱུང་གི་འདུག་རོ། ཨ་ནི་ཨེ་འདི་ཡིན། ཨ་ནི་ད་དེ་རིང་ད་ལྟ་བར་དུ་ཟླ་བ་བཞི་ནང་ལ་འགྲོ་སོང་ད་ད་ལྟ་བར་དུ་སྨན་ཁང་ལ་ཟླ་བ་གསུམ་ལྷག་རེད། འདི་བར་དུ་བདུན་ཕྲག་གཅིག་གཅིག་བར་ང་སྐོར་ར་རྒྱག་འགྲོ་རེད། ཨ་ནི་ག་རི་ལ་འགྲོ་རེད། འདི་ག་དེ་ཁང་པ་རྒྱག་རེད། ཆ་ཚང་ཅིག་ད་ད་ལྟ་བར་དུ་འགྲོ་སོང་ད་ང་བར་ཧང་སང་མང་པོ་འགྲོ་ཡོད་རོ། ཡིན་ནི་ད་རྩིས་ཁྲ་ཨོ་རྩིས་ཁྲ་ཀློག་ཡ་བྱོས་རོ། རྩིས་ཁྲ་ཀློག་ཡ་འདི་ད་ངས་མདོར་བསྡུས་ཤིག་ད་ང་གི་སབ་སི་ཀ་རའི་བར་ང་ལ་ཡིད་ཆེས་བྱས་ནས་ང་དངུལ་བཏང་རོ། དངུལ་ཕོན་ཆེན་པོ་ད་ཞུ་བཞག་རོ། ད་ངས་ང་ལ་ཡིད་ཆེས་ཆེ་བ་ནང་བཞིན་ད་ངེད་ཀྱི་རྩིས་ཁྲ་འདི་འདྲ་རེ་རེ་གཉིས་གཉིས་བྱས་ནས་ཀློག་བྱས་ད་ཀློག་ཚོད་བོར་མི་འདུག་ངས་དེ་དེབ་ཁོ་རང་ནང་ལ་པུ་ར་དེ་འགྲོ་སོང་པུ་ར་དེ་བྲིས་བཞག་ཡོད་རེད། བྲིས་པ་མ་ཟད་དེ་ཚང་མ་བིལ་སྨན་ཁང་བིལ་ཨེ་འདི་ཡོད་རེད། ད་འདི་པུ་ར་བིལ་རེད་ད། ར་སྨན་ཁང་གི་རེད། ཨ་ནི་ཁང་པ་རྒྱག་རྒྱུ་གི་ཅིག་ཨེ་འདི་ཡོད་རེད། ད་ཤོག་གུ་དེ་ཚང་མ་བིལ་རེད་ད་དེ། སྨན་ཁང་གི་རྩིས་ཁྲ་གཅིག་གཅིག་གཉིས་བྱས་ནས་པུ་ར་ཡོད་རེད་ད། དེ་པུ་ལ་བིལ་པུ་ར་ཡོད་རེད་དེ། ཨ་ནི་ཚོང་ཁང་གི་ཅ་ལག་ཉོ་རྒྱུ་དང་ནང་ཆས་ཉོ་རྒྱུ་དང་། ད་ཨེ་འདི་བིལ་ཨེ་འདི་མང་པོ་བསགས་བཞག་ཡོད་ངེས་དེ། ཆ་ཚང་ཞིག་ད་དེ་པུ་ར་ཀློག་བྱས་ན་ཀློག་ཐུབ་མི་འདུག་ཡིན་ནའི་ད་ངེད་ཀྱིས་མདོར་བསྡུས་བྱས་ནས་རོ། ད་ང་ལ་ཡིད་ཆེས་ཆེ་བ་ནང་བཞིན་རོ། ཨ་ནི་ངེད་ཀྱིས་རྩིས་ཁྲ་དེ་མདོར་བསྡུས་བྱས་ནས་རོ། ཅིག་འདི་ནང་ལ་མ་ལབ་ཡ་ཡིན་རོ། ག་ཚོད་ག་ཚོད་འགྲོ་སོང་འགྲོ་ཡོད་མེད་ད་ལྟ་བར་དུ། ཨ་ལས་རྩིས་ཁྲ་ཡིན། རྩིས་ཁྲ་དེ་ནི་ངས་མདོར་བསྡུས་ད་འདི་བུ་ལ་ཚང་མ་མདོར་བསྡུས་བྲིས་བཞག་ཡོད་རོ། ཨ་ནི་རྡོག་རྡོག་རྡོག་བྱས་ནས་ར་ཞིབ་ཕྲ་མེད་པ་བྱས། ད་ངས་དང་པོ་དེ་ལ་རོ། སན་ཏོཤ་ལ་ད་ལྟ་བར་དུ་ཟླ་བ་གསུམ་ལ་ཁོ་གི་ནད་གཡོག་བརྒྱུད་ནས་བསྡད་ཡོད་རོ། ད་ཁོ་ལ་ངས་ཟླ་བ་ལ་15000་བྱས་ནས་ཡིད་གཟབ་བྱས་ནས་སྤྲད་ཡོད་རེད། 4500་ངས་ཁོ་ལ་4500་སྤྲད་ཡོད་རེད། འདུག་བྱས་རོ། ཨ་ནི་ད་ལྟ་པ་རུ་ལ་སན་ཏོཤ་མ་ཡིན་པའི་སན་ཏོཤ་པ་རུ་ཅིག་ལ་གོ་བ་ཡིན་ནས་འགྲོ་ཁྱེད་བྱས། ཨ་ནི་འདི་པ་རུ་བོད་པ་སྤུ་གུ་ཅིག་ཉི་མ་གཉིས་གསུམ་བཞག་འོ་ཁྱེད་རེད། ཨ་ནི་རྒྱ་གར་ཞག་མ་10་ཟིན་བསྡད་འོ་ཁྱེད་རེད། འདི་ལ་19900་ཞིག་ངས་སྤྲད་ཡོད་རོ། ཨ་ནི་གསུམ་པ་དེ་ལ། སན་ཏོཤ་ཁོ་རང་ད་ལྟ་སྨན་ཁང་དང་བདེ་ཞུ་རིང་སྨན་ཁང་ལ་བདེ་ཞུ་རིང་ལ། སྨན་ཁང་གི་སན་ཏོཤ་ལ་ཁ་ལག་སྨན་ཁང་ནས་མེད་རེད། ནད་གཡོག་རྒྱུ་ངན་ལ་ཁ་ལག་མི་འདུག་འདི་པེ་ཤ་པུ་ར་ང་ཚོ་ཟུར་ནས་སྤྲད་འོ་ད། ངས་ཡིན་འདི་ད་ཁོ་རང་45000་ད་ཁོ་རང་གླ་ཆ་བྱེད་རོགས། ཁ་ལག་གི་ལྟོ་དོད་འདི་ཟུར་ནས་ཁོ་རང་ལ་པེ་ཤ་ད་བེ་བེ་ལུ་ལུ་བཞག་འོ་ཁྱེད་འདུག་ཁ་ཅིག་ན་ན་སན་ཏོཤ་ཁོ་རང་ད་ཁ་ལག་དེ་དུས་གསུམ་ཡིན་བྱེད་རོགས། ཟླ་བ་གསུམ་རིང་ང་འདི་ཤི་པོ་ར་ནི། ཁོ་མུ་ཏ་ལ་ཡི་ཁ་ལག་བཅུད་ཆེན་པོ་ཅིག་སྨན་ཁང་ནས་ད་ཁ་ལག་ནོར་མལ་འགྲོ་སྤྲད་ཀྱི་འདུག་ཨ་ནི་བཅུད་ཆེན་པོ་འདི་ཕྱི་ལོགས་ནས་ཁོ་གི་ཅི་ཀིན་འགྲོ་ད་བྱ་ཤ་དང་ཡིན་དེ་ཁོ་རང་ཡིན་ར་ཤ་དང་ཡིན་དེ་ཉོས་ནས་སྤྲད་ཀྱི་ཡོད་ལ་སོ། ཁོ་རང་ཟ་ཁོ་ལ་ཡི་སྤྲད་ཀྱི་ཡོད་ལ་སོ། ཨ་ནི་ངས་བེ་བེ་ལུ་ལུ་པེ་ཤ་ཁོ་ལ་པ་རུ་སྤྲད་དུ་ཡོད་ར། ཡིན་དེ་ཕངས་སེམས་མི་ཡང་ཞིག་གལ་སྲིད་ཁོ་ཡང་ཅིག་པེ་ཤ་བཀའ་འགྱུར་ས་ཐོག་ཕངས་ཐོག་བྱས་ཅིག་ཁོ་མ་བསྟན་ཡ་ཅིག་ཚར་རོ། འདི་བཞིན་ཁོ་ལ་ལྟོ་དོད་འགྲོ་ཁོ་དང་མུ་ཏ་གཉིས་ཆ་གི་སྨན་ཁང་ལ་འདི་ཤུ་རིང་བ་ལྟོ་དོད་འགྲོ་ཞུ་རོ། 339་འགྲོ་ཞུ་རོ། ཨ་ནི་དེ་ནི་ང་ཚོ་དེ་ཁང་པ་རྒྱག་ཡོད་སྐབས་སུ་ད་ཡིན་ད་ལྟ་མ་ཧེ་ཤི་གི་ལས་དེ་ཁོ་ཧང་སང་ཡག་པོ་ལྟ་བ་རེད། ཨ་ནི་ཁོ་ལ་ངས་པ་རུ་སྒོར་མོ་5000་ཞིག་སྤྲད་བྱུང་ཉན་པ་རོ། ཡག་པོ་ལྟ་རུ་བྱེད། ཡག་པོ་ལྟ་རུ་བྱེད་ལ་ནི་ཨ་ནི་ཆ་ལ་རྗེས་ལ་མུ་ཏ་གི་ཅོ་ཅོ་གཉིས་དེ་ལ་པ་རུ་གཅིག་ལ་ཡང་ཁོ་ལ་ལྟ་རུ་བྱེད་ལ་ཟླ་བ་གཅིག་སང་ད་སླེབས་འདི་ཟླ་བ་གཅིག་འགྲོ་ས་ར། པ་རུ་གཅིག་ལ་ངས་སྤུན་ཀྱག་གཉིས་དེ་ལ་ཡང་པེ་ཤ་དེ་ཙར་ཙར་སྤྲད་བྱས་སྒོར་མོ་8500་ཞིག་སྤྲད་ཤི་རོ། ད་ཁོ་ཟླ་བ་གསུམ་ཕར་བསྡད་བྱས་ཟླ་བ་གཅིག་བསྡད་དེ་ཤི་རིང་ང་ལ་ངས་ད་ང་ལུས་རྟེན་འགྲོ་ཡིན་འདི་ཤི་པ་རུ་ངས་ཁོ་8500་ཞིག་སྤྲད་སྤུན་ཀྱག་གཉིས་དེ་ལ་རོ། ད་བགོ་བཤའ་རྒྱག་ནི་རོ། འདི་ཁོ་ལ་ཁ་ལག་སྤྲད་རོགས་བྱེད་ལ་འགྲོ། 8500་ཞིག་སྤྲད་ཡིན། ཨ་ནི་སྨན་ཁང་ལ་རྗེས་ཟེར་སྨན་ཁང་ཁོ་རང་ལ་ད་ལྟ་ཁོ་རྐང་པ་ལ་རོ་ཁོ་ལ་ཅིག་མཁྲེགས་པོ་ཆགས་ཡས་ཀྱི་ཅིག་ཡག་པོ་དྲག་ཡས་ཆེད་དུ་ནི་རོ་ཁོ་སྐྱོ་བོ་འདུག་འགྲོ་ལ་ནི་འདི་ཁབ་གོང་ཆེན་པོ་ཞིག་རྒྱག་འོར་ལ་ཟེར་བ། ཁབ་འདི་ཨ་ནི་ཁོ་རང་རྗེས་ཟེར་སྨན་ཁང་ཁོ་རང་ལ་མི་འདུག་སྦེང་ལོར་ནས་མངགས་འོ་འདུག་འདི་པེ་ཤ་ཡང་ཟུར་ནས་ངས་སྤྲད་ཡིན་རོ། འདི་སྒོར་མོ་11500། ཁབ་འདིར་རེད་ཤག་11500་སྤྲད་ཡིན་རོ། ཨ་ནི་འདི་ནས་ཨ་དྷར་ཀར་དང་བཟོས་ལ་ཨེ་འདི་ཆེད་དུ་ནི་ངས་རྒྱ་གར་གཅིག་ལ་ངས་སྒོར་མོ་2000་ཞིག་སྤྲད་ཡིན། ཨ་དྷར་ཀར་བྱས་ཨ་ནི་རེ་ཤན་ཀར་དེ་ཚོ་བཟོས་ལ་སྒོར་མོ་2000་ཞིག་སྤྲད་ཡིན་ད་ལྟ། འདུག་བྱས་ཁོ་ཁང་པ་ཁོ་གི་ཁང་པ་རོ། ད་ཁང་པ་བྱས་ཨ་ནི་ནང་ཆས་བྱས་ཆ་ཚང་བྱས་ད་ཚོང་ཁང་རྒྱ་དང་ཚོང་ཁང་དང་ཚང་མ་ཆ་ཚང་བྱས་ལ་རོ། ཁྱོན་བསྡོམས་རྡོག་རྡོག་37171་ད་སྒོར་མོ་1་འགྲོ་ཤི་རོ། 37171་ད་སྒོར་མོ་1་འགྲོ་རེ་ཤི། མི་འདི་འགྲོ་ཤག་འབུམ་གསུམ་དང་རོ། ད་ཁང་པ་བྱས་ཚོང་ཁང་བྱས་ནང་ཆས་བྱས་ད་ཡེ་འདི་རྒྱབ་ལ་སེན་ཊེག་སི་ཡོད་རེད། འདི་མ་ཆུ་པའིབ་ལེན་འཐེན་ཡོད་རེད། ད་ལས་ཀ་ཤི་མི་ཤེས་འདི་རེད། ཁང་པ་ནང་ལོགས་ཝེ་སི་ཊརན་བྱས་ད་གློག་ད་ཆ་ཚང་ཞིག་ད་ཨ་ནི་37171་ད་སྒོར་མོ་1་འགྲོ་ཤི་རོ། ཨ་ནི་ད་མུ་ཏ་ཟླ་བ་གསུམ་སྨན་ཁང་སྙན་ཞུ་རིང་ང་བསྙལ་བའི་སྐབས་ཚུལ་ལ་ཨ་ནི་ང་དང་བཀྲ་ཤིས་ཚར་མང་པོ་འགྲོ་ཡོད་རེད། བདུན་ཕྲག་རེ་རེ་བར་དུ་སྐོར་ར་རྒྱག་ཡོད་རེད། འདི་མ་ཡིན་པའི་ང་བཀྲ་ཤིས་མ་ཁོབ་འདུག་གོ་དང་གཉིས་བར་དུ་མང་པོ་སྐོར་ར་རྒྱག་ཡོད་རེད། ཨེ་འདི་ཕྱིན་དུས་ཊེག་སི་རིན་པ་འགྲོ་ཤི་རོ། 34500་འགྲོ་ཤི། བཀྲ་ཤིས་ལ་ཊེག་སི་རིན་པ་སྤྲད་འོ་རེད། ཨ་ནི་ང་རང་གཉིས་ད་མཚམས་མཚམས་ང་རང་གཉིས་ཚར་མང་པོ་འགྲོ་ཡོད་རེད། དེ་དུས་ང་གཉིས་འགྲོ་ཡོད་རེད། ཨེ་འདི་ཕྱིན་ནས་34500་འགྲོ་ཤི་རོ། ཨ་ནི་ཁ་ལག་ད་བཀྲ་ཤིས་དང་འགྲོ་བའི་སྐབས་སུ་ད་ཨ་ནི་འགྲོ་བའི་སྐབས་སུ་ད་ལྟོ་དོད་འགྲོ་བྱོས་རོ། ཁ་ལག་རིན་པ་དེ་པ་རུ་ལ་ཁ་ལག་ཟ་ད་ད་ཚར་མང་པོ་འགྲོ། ཀེམ་ར་དེ་ལོ། ང་ཚོ་གཉིས་ཨོ་སི་ཐོ་རེ་ཨོ། ལོ། ཨོ་ང་རང་གཉིས་པའི་ཁ་ལག་དང་ཨ་ནི་བཀྲ་ཤིས་མཉམ་དུ་ཁྲིད་འགྲོ་བའི་སྐབས་སུ་ཁ་ལག་ཟ་རྒྱུ་དང་ཨེ་འདི་བྱེད་ནི་རོ། སྒོར་མོ་9780། ང་ཚོ་ཁ་ལག་རིན་པ་འགྲོ་ཤག་ད་བཀྲ་ཤིས་འགྲོ་རེད། ང་ཚོ་ང་རང་གཉིས་འགྲོ་ར། དེ་དུས་ཁ་ལག་རིན་པ་སྒོར་མོ་9780་འགྲོ་ཤག་ཨ་ནི་འདུག་བྱས། ཨ་ནི་ཁོ་རང་ལ་སྨན་ཁང་ལ་བསྡད་ཤུལ་རིང་ལ་ཨ་ནི་ང་ཚོ་གི་སྐོར་ར་རྒྱག་སྐབས་སུ་ཨ་ནི་ཤོ་པིང་དང་ཅིག་དུག་ལོག་ཉོས་དང་། མཚམས་མཚམས་ཨ་ནི་ཤིང་ཏོག་འདྲ་ཉོས་ནས་ཁྱེར་ཡོང་དང་། ཤིང་ཏོག་ཨ་ནི་མཚམས་མཚམས་ཇུས་དང་ཅིག་ག་ར་སོ་ཇུ་སོ་མེ་དང་ཙག་ཙིག་མང་པོ་ཞིག་འགྲོ་ཡ་སྐབས་སུ་ལག་པ་སྟོང་པ་མེད་པའི་བེ་བེ་ལོས་ལོས་དང་ཤིང་ཏོག་དང་གང་ཅི་མ་ཉོས་ནས་ཁྱེར་འགྲོ་ཡོད་རོ། མ་རེད། དེ་སྨན་ཁང་ནས་གི་འདི་ལ་མ་རེད། ཇུས་དང་ཤིང་ཏོག་དང་དེ་ཚོ་ ཤིང་ཏོག་དེ་ཚོ་ཁོ་ལ་ཡག་སྤྲད་ལོས་དང་། སྨན་ཁང་ལ་ལོས་དང་ཁོ་ལ་ཤིང་ཏོག་དང་ཇུས་དེ་ཚོ་ཡག་སྤྲད་འོ་འདུག་ལབ་སོང་། འདུག་བྱས་ང་ཚོ་ག་དུས་འགྲོ་ཡ་སྐབས་སུ་ཤིང་ཏོག་དང་ཇུས་དང་བེ་བེ་ལོས་ལོས་ཉོས་ནས་སྤྲད་འོ། དེ་16832་འགྲོ་ཤག་རོ། བར་བར་ཚར་འགྲོ། དེ་ཟེར་ལོང་། གཅིག་སག་པོར་བཞག་དང་འགྲིག་གོ། གློག་དེ་འབར་བ་རེད། ཤོ་པིང་འདི་ལ་16832་འགྲོ་ཤག་ཨ་ནི་སྨན་ཁང་ལ་ད། སྨན་ཁང་ལ་ཟླ་བ་3་ལྷག་རོ། སྨན་ཁང་ད་MRI་བྱས་རེད་ཅིག་ག་ཨ་ནི་གློག་པར་ད་སྨན་ད་ཙག་ཙིག་གི་ད་འདི་སྨན་ཁང་ལ་འགྲོ་སོང་ཁྱོན་བསྡོམས་ད་སྨན་ཁང་ཟླ་བ་3་བསྡད་ཤུལ་ཌོག་ཊར་ཅིག་ད་སྨན་ཁང་གི་རིན་པ་ད་ཚང་མ་བྱས་ནས་2068,318་འགྲོ་ཤག 2068,318་འགྲོ་ཤག་སྨན་ཁང་རང་ལ་ད་རྡོག་རྡོག་ག་ར། བིལ་ཚང་མ་དེ་ཡོད་རོ། ད་ངས་རྡོག་རྡོག་བྱས་ཌི་ཊེལ་ས་གཅིག་གཅིག་ཡིན་མིན་འདི་22་ར་ལ་ནི་རིང་པོ་ཆགས་རོ་རེད། 2068,318་འགྲོ་ཤག་ཨ་ནི་ད་ཁོ་སྨན་ཁང་ནས་ཚུར་སླེབས་བྱས་རོ། ཨ་ནི་དེ་སླེབས་བྱས་ངེད་ཀྱིས་ཁོ་ལ་དང་པོ་ད་ཁོ་རང་གཅིག་པུ་ནང་བསྡད་དུས་ཅིག་གི་ཊའིམ་པཱས་འགྲོ་མེད་དུས་རོ། ཨ་ནི་ཁོ་ལ་ངས་ད་མོ་བཱིལ་ཅིག་གལ་ཆེན་པོ་རེད་ཤག་བསམ་སོང་། དགོས་ཡས་ཀྱི་ཁོ་རང་ད་ནང་བསྡད་དེ་ལས་མོ་བཱིལ་འཇུས་བསྡད་ཡོད་རོ། མོ་བཱིལ་ཅིག་ཉོས། མོ་བཱིལ་འདི་ལ་སྒོར་མོ་7300་ཉོས་རོ། སྤང་གི་ཡོད་པ་དངུལ་ལས་ད་སྐད་ཚར། ད་མོ་བཱིལ་ལ་རོ། ཁོ་ཚུར་སླེབས་བྱས་མོ་བཱིལ་ལ་སྒོར་མོ་7300་འགྲོ་ཤག་རོ། ང་ཚོས་ངས་ད་ལྟ་ཁོ་ལ་ཨོ་ཊི་པ་ལ་ང་རང་གཞིས་ཆགས་ནས་ཨོ་ཊི་པ་ལ་ཉོས་བྱུང་། 7300། ཨ་ནི་ད་སན་ཏོཤ་གི་པ་ཕ་ལ་ང་ཚོས་ད་པ་རུ་ཅིག་ལ་ཁོ་རང་སན་ཏོཤ་ཟླ་བ་3་ངེད་ཀྱི་ད་མུ་ཏ་གི་ནད་གཡོག་བརྒྱུད་ནས་བསྡད་ཡོད་རེད། དཀའ་ལས་ཞུ་རྒྱབ་རེད། ཁོ་གི་སྙིང་རྗེ་རོ། ཨ་ནི་ཁོ་རང་གི་དཀའ་ལས་རྒྱབ་པ་ནང་བཞིན་ད་ཁོ་རང་གི་དཀའ་ལས་ཞུ་རྒྱབ་རེད། ཨ་ནི་ཁོ་རང་གི་པ་རུ་ལ་ནང་ལ་དཀའ་ངལ་སྤྲད་ཤག་རོ། པ་ཕ་དེ་ད་ལྟ་ཤུ་གར་འགྲོ་ན་བྱས། ཨ་ནི་རྐང་པ་གི་མཛུབ་གུ་ཁ་ཤས་གཏུབ་དགོས་ཁེལ་ཤག་རོ། འདི་གཏུབ་དགོས་ཁེལ་གྱི་འདུག་ལབ་ནས་ད་ཁོ་ང་ལབ་སོང་། ཨ་ནི་དཀའ་ངལ་དཔེ་འདུག་ཨ་ནི་ང་ཁ་ཆུ་བོ་རེད། པེ་ཤ་འདི་ད་གཡས་གཡོན་གྱི་རྒྱ་གར་འདི་ལ་བུད་མེད་གཡར་ཡིན་ལབ་སོང་། ཁོ་རང་ཞིང་ཁ་འདུག་འདི་ཡི་བོགས་མ་བཏང་ཡིན་ལབ་སོང་། ད་ལོ་ཁོ་རང་སྟབས་ཡག་རག་མ་རེད་ཤག་ཨ་ནི་པ་ཕ་གཤག་བཅོས་བྱས་ལ་དཀའ་ངལ་སྤྲད་ཀྱི་འདུག་ལབ་སོང་། ཨ་ནི་ག་མེད་ད་ཁྱོད་རང་ཕ་ལ་ནི་མུ་ཏ་ལ་རོགས་པ་བྱེད་བསྡད་དགོས་རེད། ཁྱོད་རང་མུ་མཐུད་ནས་བསྡད། ངའི་པེ་ཤ་དེ་ངས་རྗེས་ལ་ཁྱོད་རང་ངས་བསམ་བློ་བཏང་རོགས་པ་བྱེད་དགོས་ལབ་པ། འདུག་བྱས་ཁོ་རྗེས་ལ་ཁོ་པ་ཕ་གཤག་བཅོས་བྱས་བྱས་ཚང་མ་ཚར་བ་རེད། སྦྱིན་བདག་ཁ་ཤས་ཀྱིས་ཁོ་ལ་རོགས་པ་བྱས་ན་ཡག་པོ་འདུག་ལབ་སོང་། མི་འདི་སྦྱིན་བདག་འདི་མང་པོ་ཅིག་ཡོད་ནི་ཁོ་ལ་སན་ཏོཤ་ལ་རོགས་པ་བྱས་ན་ཡག་པོ་འདུག་ལབ་སོང་། ངས་བརྙན་ཐུང་ཅིག་ལ་ཁོ་པ་ཕ་དཀའ་ངལ་ཡིན་འདི་ཁོ་རང་བཤད་ཡོད་ར། ཨ་ནི་འདི་པེ་ཤ་ཡག་པོ་རེད། ཁོ་ལ་རོགས་པ་བྱས་འགྲིག་འདུག་ལབ་ནི། ཡ་ཞིག་མ་ཅིག་ཁོ་རང་པ་ཕ་གི་རྐང་པ་གཤག་བཅོས་བྱས་ལ་ཡི་60000། 60000་འགྲོ་ཞིག་ལ་ངས་60000་སྤྲད་བྱུང་ར། ཨ་ནི་ཁོ་རང་རྐང་པ་གཤག་བཅོས་འདི་ཡག་པོ་བྱུང་བ་རེད། ད་ནང་ལ་ར་60000་སྤྲད་ཡིན། ཨ་ནི་འདུག་བྱས་ཀོ་ལེ་གྷལ་ལ་ད་ཁོ་ད་གཞིས་ཆགས་ཚུར་སླེབས་བྱས་ར། པ་རུ་ཀོ་ལེ་གྷལ་ལ་ཁོ་གི་ཨ་དྷར་ཀར་བཟོ་ག་མར་འགྲོ་དགོས་འདུག་ལབ་སོང་། ཁོ་ཡི་གར་བ་ཡོ་མེ་ཊིག་ད་མང་པོ་བྱས་ཤག་ཏོ། ཨ་འདི་ཁྲིད་ནས་ང་ཀོ་ལེ་གྷལ་ནས་ཀོ་ལེ་གྷལ་ལ་འགྲོ་བྱས། ཀོ་ལེ་གྷལ་ནས་ད་དུང་ས་ཆ་པ་ལི་ཡ་ལ་ལུང་པ་ཞིག་འདུག་འོ་དེར་འགྲོ་ཡིན། ཊེག་སི་ལ་འགྲོ་རེད། འོ་དེ་ལ་ང་ཚོ་འགྲོ་སོང་4500་འགྲོ་སོང་། ཨེ་འདི་རེད། ཨ་ནི་མུ་ཏ་ཁོ་རང་གི་བེང་ཨེ་ཀའུན་ཊི་ཅིག་བཟོས་ཡོད་རེད། ཨེ་ཀའུན་ཊི་ནང་ལ་ང་ཚོ་དང་པོ་200000་བླུགས་ཡ་བྱུང་། དེ་རིང་བརྙན་ཐུང་ནང་མཐོང་ཡོད་ར། 200000་བླུགས་ཡོད། ད་ང་སང་ཉིན་ཕར་འགྲོ་བྱས་ཁོ་གི་200000་དེ་ནས་100000་གི་ཕིག་སི་ཌི་པོ་ཟིཊ་བྱས་ཡིན་པ། ཨ་ནི་20000་ཁོ་ཨེ་ཀའུན་ཊི་ནང་བཞག་བཞག་ཡོད་འདུག་སེ་རེད། ཨ་ནི་འདུག་བྱས། ཨ་ནི་ཁོ་རང་གི་ཚོང་ཁང་ད་ཚོང་ཁང་ཅ་ལག་ཉོས་ཡོད་ར། ཁ་སང་ངས་ཚོང་ཁང་གི་ཅ་ལག་ཉོ་རྒྱུའི་བརྙན་ཐུང་ཡང་བཟོས་ཡོད་ར། ཚོང་ཁང་གི་ཅ་ལག་གི་འགྲོ་སོང་དང་ཅ་ལག་ཅིག་ཨ་ནི་ཉོ་ཆས་ཀྱི་ཅ་ལག་གི་དེ་ཚོ་ཚང་མ་ཁྱོན་བསྡོམས་20200་འགྲོ་ཤག་ར། 22200་ཚོང་ཁང་གི་ཅ་ལག་བྱས། འདི་མ་ཉོ་ག་འགྲོ་རྒྱུ་ཅིག་ཡོད་ར། ད་ཚོ་ག་རི་ལ་འགྲོ་རེད། འདི་ཁྱོན་བསྡོམས་20200་འགྲོ་ཤག་ཨ་ནི་ཊེ་བལ་ཅིག་ཉོས་ར། ཁོ་ང་ཚོ་རང་བཙན་ཚོགས་ཆེན་ཉོས། སྒོར་མོ་1000་ཤོར་སོང་། སྒོར་མོ་1000་རེད། ཨ་ནི་ཁ་སང་ངས་ཡང་ཁོ་བེང་ཨེ་ཀའུན་ཊི་བཟོས་ཡོད་སྐབས་སུ་ཁོ་ག་རི་ནང་ཁྲིད་འགྲོ་བྱས། ཨོ་ཊི་པ་ལ་ལ་ཇ་ཤ་འགྲོ་ཉོས། འདི་བྱས་ནས་1300་ཞིག་འགྲོ་སོང་། ཨ་ནི་ཅོ་ཅོ་གཉིས་དེ་ལ་ད་དེ་རིང་བརྙན་ཐུང་ནང་ལ་གཟིགས་ཡོད་ར། ད་ལྟ་ ཁྲི་1་1་ཁོ་རང་གཉིས་ལ་ཅོ་ཅོ་གཉིས་དེ་ལ་སྒོར་མོ་10000་1་1་རྔན་པ་སྤྲད་ཡིན་རོ། ཨ་ནི་ཁོ་ལ་ད་དངོས་གནས་མུ་ཏ་ལ་ཡག་པོ་ཞིག་ལྟ་རོགས་བྱེད། ཨ་ནི་མ་འོངས་པ་ཁོ་ད་ང་ད་ས་ཡིན་ནས་ངས་ད་པ་རུ་ཚོང་རྒྱག་ག་འགྲོ་རེད། ཁྱོད་མུ་མཐུད་ནས་ཡག་པོ་ལྟ་རོགས་བྱེད། ཁོ་ལ་ཁ་ལག་ཁྱོད་རང་སྤུན་ཀྱག་སྤུ་གུ་འགྲོ་བྱེད་ནས་སྤྲད་རོགས་བྱེད་ལབ་ཡིན་པ། ཁ་ལག་དུས་ཚོད་གསུམ་དེ་ཁྱོད་རང་སྤུན་ཀྱག་གཉིས་ཆ་བ་རི་བ་རི་སྤྲད་རོགས་བྱེད་ལབ་ཡིན་པ། ཁ་ལག་སྤྲད་ད་ཆ་ལ་ཨ་ནི་དུག་ལོག་སྤྲད་དེ་ཚོ་ཁྱོད་རང་ཚོ་སྐྱེ་དམན་ལ་བྱེད་སྤྲོད་རོགས་བྱེད་ལབ་ནས་ཨ་ནི་ཁོ་རང་གཉིས་ལ་སྤུན་ཅོ་ཅོ་གཉིས་དེ་ལ་ཏིས་ད་ཁ་ལག་ཡག་པོ་བྱེད་ནས་འབྲེལ་བ་ཡག་པོ་བཞག་འོ་དེ། ད་ཁོ་གཉིས་སྔོན་མ་ད་ཡག་པོ་བྱེད་མེད་རེད་ལབ་འོ་རེད། ད་ཡིན་ནའི་ཅོ་ཅོ་གཉིས་དེ་སྐད་ཆ་བཤད་ན་ཡང་སྐད་ཆ་དྲིས་ན་ཁོ་རང་གི་དཔེ་སྡུག་ཅག་ཡོད། ཁོ་ར་ཟེར་ནས་སྡུག་ཅག་ཡོད་རེད། གཉིས་བྱེད་ཀྱི་འདུག་ལབ་ཡ་ཞིག་འདུག་ད་གང་ལྟར་ག་ཡིན་ན་མེད་ན་ཁྱོད་རང་གཉིས་ཡག་པོ་ལྟ་རོགས་བྱེད་ལབ་ཡིན་པ། ངས་20000་སྤྲད་བྱས་ཨ་ནི་ ཁྲི་རེ་རེ། སྤུན་ཀྱག་གཉིས་ལ་ཁྲི་1་1་ཁྲི་20000་རེད། ད་ཁྲི་རེ་རེ་སྤྲད་བྱུང་རོ། ཨ་ནི་འདི་རྗེས་ལ་ཨ་ནི་སན་དོ་ཤ་ལ་དེ་སི་མ་ཧེཤ་དང་ཨ་ནི་རུ་ཏྲ་ཁོ་སྤུན་ཀྱག་ཆུང་བ་དེ་དང་མ་ཧེཤ་ལ་ཁོ་རང་གཉིས་ལ་སྒོར་མོ་5000་5000་སྤྲད་ཡིན། ག་ཞིག་ལ་ད་སན་དོ་ཤ་ནི་ད་པ་རུ་ས་ཡིན་ནི་ཚོང་རྒྱག་འགྲོ་གོ་རེད་རོ། ཨ་ནི་ད་ཁོ་ལ་ལྟ་རྟོག་བྱེད་ཡིན་འགྲོ་ཞིག་ད་ཟླ་བ་གཉིས་གསུམ་ད་ལྟ་ཡི་རྐང་པ་ཡག་པོ་ད་དྲག་མེད་རེད། ཡིན་ནི་མུ་མཐུད་ནས་ཁོ་ལ་རྐང་པ་བསྡམ་རོགས་བྱེད་ཡིན་འདུག་གོ་དོ། དེ་དུས་རུ་ཏྲ་སྤུན་ཀྱག་ཆུང་བ་དེ་དང་ཨ་ནི་མ་ཧེཤ་ལ་ཁོ་རང་གྲོགས་པོ་རེད། ཨ་ནི་ཁོ་རང་ད་ལྟ་བར་དུ་ངས་དཔེ་ཡག་པོ་ཁོ་རང་གཉིས་ལྟ་གི་འདུག་ངས་ལྟ་བསྡད་རོ། ཨ་ནི་མུ་མཐུད་ལྟ་རོགས་བྱེད་ལབ་ཁོ་རང་གཉིས་ལ་སྒོར་མོ་5000་5000་རྔན་པ་ཞིག་སྤྲད་བྱུང་། འོ་འདུག་སྤྲད་ཡིན། དེ་རིང་ཨ་ལས་ཨ་ནི་ཆ་ལ་དེ་15000་ཅིག་རོ། སྔོན་མ་ད་ངས་ང་ལ་སུད་སི་ནས་ངེད་ཀྱི་ཨ་ནི་ང་ལ་སབ་སི་ཀ་རའི་བར་ཨ་འདི་གི་ཁོ་རང་ཚོ་གུ་རུབ་ཅིག་གིས་ང་ལ་15000་ཅིག་སྔོན་མ་ནང་ལ་ཁ་ལག་ཡག་པོ་ཟ་ལབ་ནས་ཨ་ནི་15000་ཅིག་ཉར་ལབ་སོང་། འདི་ཡི་རྩིས་ཁྲ་སྔོན་མ་ངས་བྱུང་བ་བླུགས་རོ། ད་ངས་དེ་སོང་དུས་བུ་ལ་སྟོན་འོ་རོ། ཨ་ནི་15000་འདི་ཁ་སང་སྔོན་མ་ནས་ཉར་ཚར་ཉར་རེད། ད་ངས་རྩིས་ཁྲ་དེ་བུ་ལ་སྟོན་ཤེས་རོ། ཨ་ནི་15000་ཅིག་ང་ཚོའི་ནང་མི་ཁ་ལག་ཡག་པོ་ཟ་རོགས་བྱེད་ལབ་ནས་ཁོ་ནི་ཁྱོད་རང་ཚོས་དཀའ་ལས་ཡག་པོ་རྒྱག་གི་འདུག་ལབ་ནས་འདི་སྔོན་མ་གི་སུད་སི་གི་ཚོགས་པ་ཅིག་གིས་ང་ལ་སྤྲད་སོང་། 15000་དེ་མར་བཏོན་ཡིན། ཨ་ནི་ཨོ་པ་ནིང་ད་དེ་རིང་ཨོ་པ་ནིང་གི་ཨ་ནི་གྲ་སྒྲིག་བྱས་དང་རླུང་རྟ་རུ་དང་ཕན་བདེ་ཀུ་པར་ཅིག་ཉོས་ཡིན། ཨ་ནི་ཆ་ལ་ལག་འབྲུ་གི་འབྲུ་དང་འདི་ཉོས་ར། དེ་ལ་14000་དང་14000་ལ་དེ་1470་འགྲོ་ཆ་ 1470། འོ་འདུག་སེ། ཨ་ནི་ཁྱོན་བསྡོམས་ད་ད་ལྟ་བར་དུ་འགྲོ་སོང་འདི་ཨ་ནི་11610101་འགྲོ་ཤི། 11610101། 101། 101་འགྲོ་ཤི། འོ་འདི་རེད། ཨ་ནི་ད་འོ་འདི་རེད། ཨ་ནི་ད་ཁྱོན་བསྡོམས་འདུག་བྱས་པེ་ཤ་ང་ལ་ལྷག་ཡ་དེ་ད་ལྟ་ཨ་ནི་ད་དུང་པེ་ཤ་ལྷག་རོ། ཨ་ནི་ཞལ་འདེབས་ད་སྔོན་མ་ག་ཚོད་བྱུང་ཡིན། སྔོན་མ་བརྙན་ཐུང་དང་པོ་འདི་ན་ཧ་གོ་རོ། ཁྱོན་བསྡོམས་1496546་ཞེ་དྲག་རོ། ངས་འདི་རག་དུས་ད་དེ་ནས་ངས་1166546་འདི་མར་འཐེན་ན་30344545་ཅིག་ང་ལ་ལྷག་ཅིག 30354545་འདི་ང་ལ་ལྷག་གོ་རོ། ད་ངས་འདི་པེ་ཤ་འདི་ད་ལྟ་ད་ཁོ་རང་ལ་ད་འབོད་འབོད་ལུག་ལུག་བྱུང་། ད་ལྟ་མུ་ད་ཁོ་རང་ལ་ནེ་པཱལ་ད་མེད་ང་ཁོ་ལ་ད་པེ་ཤ་དང་པོ་ད་པེ་ཤ་ད་ག་བས་ག་ཀོ་ཞིག་མེད་ད་ཛི་རོ་ད་རོ། ད་ད་ལྟ་ཁོ་རང་ལ་ཟླ་བ་གསུམ་སྨན་ཁང་ལ་བསྡད་ཀྱི་བྱུང་བ་རེད། སྨན་ཁང་ནས་ཡག་པོ་དཔེ་དྲག་བསྡད་ཡོད་རེད། ཨ་ནི་ཁང་པ་རྒྱག་ཡོད་རེད། ཚོང་ཁང་ཞིག་བཟོས་ཡོད་རེད། ཚོང་ཁང་ནང་ཅ་ལག་བླུགས་ཡོད་རེད། ད་མོ་བཱིལ་ཉོས་ནས་སྤྲད་ཡོད་རེད། ད་ཆ་ཚང་ཞིག་ད་ཁོ་ར་ཏག་ཏག་ཆགས་བསྡད་ཡོད་རེད། ད་འདི་ཁོ་རང་ལ་ད་འབོད་འབོད་ལུག་ལུག་བཏང་ཡ་བྱུང་། ད་དེ་ནས་པེ་ཤ་ལྷག་མ་དེ་3365465་དེ་ང་ལྷག་བསྡད་ཡོད། ད་འདི་ངས་ད་ང་ར་ད་བོད་པ་ནང་ལ་ད་དཀའ་ངལ་སྤྲད་ཡས་འདི་ཡིན་ན་ང་རོགས་པ་བྱས་ཡིན། ད་ད་ལྟ་པེ་ཤ་ལྷག་མ་དེ་ད་བོད་པ་ལ་བྱས་ཡིན། ཁ་སང་ངའི་བརྙན་ཐུང་འདི་ཚར་ཁ་ཤས་ཤིག་བུ་ལ་མང་ཆེ་གི་ཀོ་མེན་ཊི་ཁ་ཤས་ཤིག་བོད་པ་ནང་ལོགས་ལ། བོད་པ་ནང་ལོགས་ལ་རོགས་པ་བྱེད་དགོས་རེད་འདི་ལབ་ཀྱི་འདུག་ར། ཨ་ནི་རྒྱ་གར་ད་བོད་པ་ད་རོགས་པ་བྱེད་དགོས་རེད། ནི་བོད་པ་གི་དངོས་གནས་ལས་ད་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་ནི་གནས་སྟངས་ཨེ་འདི་སྐྱོ་བོ་ད་ཨེ་འདི་བོད་པ་ནང་ལྷག་མེད་བསམ་གྱི་འདུག་ར། ད་ལྟ་རྒྱ་གར་དེ་དངོས་གནས་ཀྱི་བརྙན་ཐུང་དང་པོ་མཐོང་ཡོད་ན་ར། བརྙན་ཐུང་དང་པོ་མཐོང་ན་ཧང་སང་ང་ཡིན་ནའི་སེམས་པ་འདི་ག་བཟོ་ད་མིག་པ་ཁྲིད་ནས་ཁོ་རང་མཐོང་ར་ཅིག་བྱེད་སོང་ར། ཨེ་འདི་སྐྱོ་བོ་དེ་བོད་པ་ནང་གནས་སྟངས་མེད་ར། ཡིན་ནའི་ད་ཁོ་རང་ལ་ད་འབོད་པ་ལུག་ལུག་བྱུང་། ད་མ་འོངས་པ་ད་ལྟ་པེ་ཤ་ལྷག་མ་དེ་ང་བོད་པ་ནང་རོགས་པ་བྱས་ཡིན་ར། བོད་པ་དཀའ་ངལ་དེ་ད་དངོས་གནས་ཀྱི་ཛ་དྲག་དེ་ན་ཚ་དཀའ་ངལ་དེ་སྤྲད་དོ། ཨེ་འདི་ལ་ནི་པེ་ཤ་དེ་རོགས་པ་བྱས་ཡིན་ལྷག་མ་དེ། ཨ་ནི་འོ་འདི་ཡིན་རྩིས་ཁྲ། ད་ནི་རྡོག་རྡོག་རེད། ད་ངས་མདོར་བསྡུས་འགྲོ་ཅིག་ཨེ་འདི་རྩིས་ཁྲ་དེ་ངས་སྐྱོར་བཞག་ཡོད། ཨ་ནི་སྐྱོར་ལ་ཡོད། ནི་ད་མི་ག་རེ། ད་ག་ལ་བར་ད་དྲན་པ་ཅིག་ག་རེ། ཨོ། ད་མི་ཁ་ཤས་ཧ་གོ་མེད་ར། སྙིང་རྗེ། ད་ཀོ་མེན་ཊི་ནས་འདི་བྲིས་ཤིག་ར། ག་ ལ་བར་ད་བོད་པ་ནང་ལ་རོགས་པ་བྱེད་དགོས་རེད། འདི་མང་པོ་བྲིས་ཤིག་བོད་པ་ནང་ལ་འདི་འདྲའི་ད་དཀའ་ངལ་ཡོད་མ་རེད། མི་གཅིག་གཉིས་ཅིག་ཡིན་ཏེ་བྲིས་འདུག་ར། ད་དངོས་གནས་ལོས་ཡོད་ད། འདི་ཁོ་རང་ད་ཧ་ད་གོ་མེད་སྙིང་རྗེ། བྲིས་མཁན་འདི་གི་ངེད་ཀྱིས་རོགས་པ་བྱས་ཏེ་ད་དངོས་གནས་དངུལ་འདི་རག་ཡས་ཁོ་རང་ལ་ཆེད་དུ་རག་རྒྱུ་རེད། སྔོན་མ་དངོས་གནས་ཁོ་དཀའ་ངལ་སྤྲད་ཅིག་དངུལ་ཁོ་ལ་རོགས་པ་བྱེད་ལ་བཏང་བ་རེད། ཁོ་རང་ལ་བྱེད་དགོས་ཤིག་རོ། ད་ཁོ་རང་ལ་འབོད་སྐུལ་ད་ཁོ་རང་ལ་འབོད་སྐུལ་ལུགས་ལེན་བྱུང་སོང་། ཁོ་ལ་མི་གཅིག་ལ་400000་ལྷག་ཏུ་དགོས་ཡ་མེད་རེད་ར། ད་ཁོ་རང་འབོད་སྐུལ་ལུགས་ལེན་བྱུང་བྱས་ད་ལྷག་མ་དེ་ངས་ཁོ་རང་ལ་འབོད་སྐུལ་ལུགས་ལེན་བཏང་བྱས་ད་ལྷག་མ་པེ་ཤ་ལྷག་མ་དེ་ང་བོད་པ་ནང་རོགས་པ་བྱས་ཡིན། པེ་ཤ་ལྷག་མ་དེ་ངས་ད་ལྟ་འགྲེལ་བཤད་རྒྱག་ལགས་སོ། ག་ཚོད་ལྷག་མེད་རོ། ད་འདི་ང་ལྷག་བསྡད་ཡོད་རེད་ད་ལོ། འདི་ངས་མ་འོངས་པ་གལ་སྲིད་བོད་པ་ནང་རོགས་པ་བྱས་པ་རེད་ངས་འདི་འགྲེལ་བཤད་རྒྱག་བ་335,345དང་445་དེ་ང་ལྷག་བསྡད་ཡོད་རེད། ད་འདི་ངས་བོད་པ་ནང་རོགས་པ་བྱས་ཡིན། ལགས་སོ། ཨ་ནི་ཚང་མ་གི་ད་རྒྱབ་སྐྱོར་བྱེད་མཁན་ཚང་མ་བརྙན་ཐུང་གི་པེ་ཤ་གི་ཞལ་འདེབས་རྒྱག་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན། ཁྱོད་རང་ཚོས་ང་ལ་ཡིད་ཆེས་བྱས་པ་ནང་བཞིན་ཨ་ནི་ངེད་ཀྱིས་དཀའ་ལས་རྒྱག་བྱས་ཨ་ནི་དངོས་གནས་ཁོ་རང་མི་གཅིག་ཧྲ་ཏག་ཏག་བཟོས་བཞག་ཡོད་ར། ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཚང་མ་ལ་ཞལ་འདེབས་གནང་མཁན་ཚང་མ་ལ། ལགས་སོ། དཀའ་ལས་ད་ཡོད་ལ་ཡོད་རྒྱར་ད། དཀའ་ལས་ཡོད་རྒྱར་ར། འདི་ནང་བཞིན་ང་ཡོད་མྱངས་ར་ད། ང་ནང་ལ་ཕྲུ་གུ་གསུམ་ད་བས་ར། ཨ་ནི་ཁོ་ཉི་མ་རྟག་པར་འགྲོ་འགྲོ་ད་འགྲོ་འགྲོ་ཉིན་གང་ར་ད། ཀུ་ཅོ་གསུམ་ང་ཡོད་མྱངས་གི་འདུག་ར། ངས་མཚམས་མཚམས་ད་སྐད་ཤོར་འགྲོ་འདུག་ར། ཁོ་ར་བཀའ་བཀྱོན་བཏང་ཤོར་འགྲོ་འདུག་ར། ཨ་ནི་མཚམས་མཚམས་ད་སོ་སོ་ཨེ་ཇེ་སི་བྱེད་ཡོད་གང་ཞིག་ད་ན། ཨོ་ནོ་ཁོ་ར་སྐྱོ་བོ་ཅིག་ལ་རོགས་པ་བྱེད་དགོས་ར། འོན་ཏེ་ངས་དེ་བསམ་བློ་བཏང་གི་ཡོད་ར། གཞན་དག་ད་ཨོ་ནོ་ཧང་སང་དཀའ་ལས་འདུག་ད། ང་ར་དཀའ་ངལ་ཡོད་འདུག་ཨོ་ནོ། ད་ནང་ལ་ཕྲུ་གུ་གསུམ་རེད། ཕྲུ་གུ་ཆུང་ཆུང་ཡོད་རེད། གཞན་དག་མི་ཚོ་གཞན་དག་འགྲོ་ཡོད་ན་ད་ང་གཅིག་དེ་ཕྲུ་གུ་ལྟ་རོགས་བྱེད་ད་གཅིག་ལབ་ཡ་ཡོད་ར། ང་ལ་ཕྲུ་གུ་ལྟ་མཁན་འགྲོ་ཡོད་མ་ར། ང་ར་གཅིག་པུ་རེད་ར། ནང་ལ་ཕྲུ་གུ་གསུམ་ཐོབ་ཡོད་ར། ཡིན་ང་ཡོད་མྱངས་གི་འདུག་ཤི་ཧང་སང་། ད་འདི་མོ་མྱངས་རེད་ཁོ་ན། ད་ད་ལྟ་ལས་ཀ་དེ་ཨོ་ལ་འདི་ཚར་ར། ད་ང་ཏིས་ར་སེམས་པ་ཏིས་སེ་ཤི་ང་ཡི་ལྷོད་ཤིག་འདུག་ད། ལྷོད་ཤིག་འགྲོ་ཆ་སི་ཤིག་དཔུང་པ་ལྟོས་ཡ་དེ་ཡང་ཏིང་འགྲོ་ཆེ། དཔེ་དཀའ་ལས་འདུག་དཀའ་ལས་དཔེ་དེ་ཡ། པེ་ཤ་ཕོན་ཆེན་པོ་ཡོད་ར། པེ་ཤ་ཕོན་ཆེན་པོ་ལས་རོ། ཡོད་དཀའ་ལས་འདུག་མི་ཚོ་གར་བསམ་དགོས་ན་བསམ་ད་ད་ད་རྩིས་ད་འདི་འདྲས་མང་པོ་རྒྱག་ས་ད་ཅིག་ཅིག་རང་རང་འདི་འདི་བྱེད་ས་ད་མི་དེ་ཚོ་གི་ལ་ངས་ཅིག་ཡང་རྒྱབ་ལ་ཡ་ཁ་བཏགས་གི་ར། མི་ད་ལྟ་ཡ་མེད་ལ་ངས་ཅིག་ས་དོགས་པ་ཟ་ངས་ཅིག་དོགས་པ་ཟ་དེ་ཡིན་ར། ད་གལ་སྲིད་ཨོ་ནོ་ཁོ་ར་ཕུལ་ཌི་ཊེལ་འགྲོ་ཨོ་ནོ་ཁོ་ར་དགོས་བསམ་ན་ར་ཨ་ནི་ཨོ་ལ་ལ་སའིཌ་ལ་འབྲེལ་བ་བྱས་ན་འགྲིག་གོ། དེ། ག་འདྲས་ག་འདྲས་བྱ་ཨོ་ལ་ཅི་ཅི་ཡིན་ཡིན་དོ་ཚང་མ་འགྲེལ་བཤད་གི། ཁོ་ར་ཤུ་གུ་བོར་ཡོད་དེ་ར། ཨེ་འདི་ཡོད་རེད། ད་ཨོ་ནོ་ཁོ་ར་ང་ལ་ཡིད་ཆེས་བྱས་ནས་ཚང་མ་གི་དངུལ་བཏང་ཡོད་རེད། ཨ་ནི་ཚང་མ་ང་ལ་ཡིད་ཆེས་བྱེད། ད་ངེད་ཀྱི་ལས་ཀ་བྱེད་རྒྱུ་ལ་ཕན་ཆད་ཡིད་ཆེས་བྱེད་མདོག་རེད་ར། ཨ་ནི་ང་ཚོ་ཡི་པེ་ཤ་ང་ཅིག་ཕར་ཚུར་ཨེ་འདི་ང་བྱེད་དགོས་ཨེ་འདི་མེད་ར། ང་རང་ནང་དེ་འགྲིག་སིག་ཡོད་འོ་ནོ་རོ། རེད་འོང་། རོ་ཨེ་འདི། རེད་འོང་། འོ་འདི་ཡིན། ཨ་ནི་ཡག་པོ་བྱུང་ཐུགས་རྗེ་ཆེ་གནང་། ཨ་ནི་ཨེ་འདི་རང་ཡིན་མ་རེད། མ་ངས་ཅིག་ནག་པོ་ནག་པོ་ལབ་ཀྱི་འདུག་ཁ་ཤས། ག་དེ་ད་ཁོང་ཚོ་ད་དེ་ཡིན་ན་ར། ད་ཁ་ལོ་རེད་ནག་པོ་ལབ་དཀའ་ལས་ཡོད་རྒྱར་ད་བབ་རེད། ཧང་སང་དཀའ་ལས་རྒྱར་ད་ཨོ་ལ་དེ་ཧང་སང་ཉི་མ་ཚིག་ཚིག་གདོང་པ་པུ་ར་ཚིག་ར། ཨེ་འདྲ་རྒྱུག་གོ་ར་ཡ་མ། ཁང་པ་རྒྱག་ཡ་སྐབས་སུ་དཀའ་ལས་ཡོད་སུ་ད། གཞན་དག་འགྲོ་ཡོད་ན་སྐྱོ་ལ་ནང་ཁང་པ་རོགས་པ་བྱས་ཡོད་ན་ར་ཨ་ནི་པེ་ཤ་སྤྲད་བཞག་ཡ་གཅིག་པུ་ཅིག་རེད་དོ། ད་ཁོ་ར་འདི་ན་ཞེ་ཚ་ཚ་རྒྱུག་རྒྱུག་དེ་བར་རྒྱུག་རྒྱུག་ཨ་ནོ་ར་ར་ཁང་པ་ཅིག་རྒྱག་ཡོད་ན་ལས་སླ་མོ་ད་འདི་ན་རྐུབ་ར་རྒྱུག་དོ་ཤི་མ་ཤི་ཉོ་ཆ་རྒྱག་འགྲོ་དོ། ད་རྒྱ་གར་འགྲོ་ཡིན་ན་ཆར་པ་ཅིག་བརྒྱབ་ན་ར་ད་འདི་ཏིར་པ་དགོས་འདུག་ལབ་ནས་ས་དེ་ན་ན་ཕོན་ལིག་འདུག་ར། ཁོ་ར་ཚོ་ཏིར་པ་ཅིག་ཐབས་ཤེས་བཏང་ཐུབ་མི་འདུག་སྤུན་ཀྱག་དེ་ཚོ་ར། ཚང་མ་རྒྱུག་རོགས་ལ་ར། ཧང་སེ་རོགས་པ་བྱེད་ལྟར་བྱེད་ད་མི་ཁ་ཤས་ཅིག་ཡིན་ཡང་ན་ཡིན་ཅིག་ལབ་ཡོད་དེ། དེ་ལྟ་ཡིན་མེད་ར། འོ་འདི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལ། སྦྱིན་བདག་ཚང་མ་ལ་སྦྱིན་བདག་བྱེད་མཁན་ཞལ་འདེབས་གནང་མཁན་རོགས། སྦྱིན་བདག་ཞལ་འདེབས་གནང་མཁན་ཚང་མ་ཐུགས་རྗེ་ཆེ་གནང་ལབ་ཡིན། ཡ་ཡ། ཨ་ནི་ད་རེད། ཤེས་ཤིག་མེད། ད་འགྲིག་གོ། ཡ་ཡ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ཡག་པོ་བྱུང་། ད་ཨ་ནི་ད་དེ་རིང་ཚོ་ནི་མུ་ཏ་གི་བརྙན་ཐུང་བཅས་ལིང་མ་རེད། Chapter close རེད། ཕིག་ཅར་ཚོ་རེད་རོ། ཡ་ཡ། ལགས་སོ་ཐུགས་རྗེ་ཆེ་གནང་། ད་ཞེ་དྲག་འདི་བྱས་མི་འདུག་ཚོང་ལ་འགྲོ་རེད་ཤག་རེད། ཚོང་རྒྱག་འགྲོ་རེད་ཟེར། རེད་དཀའ་ལས་འདུག་ད་ཅ་ལག་ང་ཚོ་ད་ནང་ལ་མི་བསྡད་མཁན་མེད་རེད། སྤུ་གུ་གཉིས་བཞག་འགྲོ་རེད། ནང་པེ་ཀིང་བྱས་ད་བྱས་ཨ་ཡོད་དཀའ་ལས་ཡོད་ད། ཡ་ཡ་ལགས་སོ། ཡ་ཡ་ཐུགས་རྗེ་ཆེ་གནང་། ཨ་འདི་ཨ་རང་ཡིན། ད་རིང་སེ་ཤག།